རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ཁ་བའི་མི་སྣ་གི་ལས་རིམ་གྱི་ནང་དུ། བོད་ཀྱི་ཚིག་མཛོད་མིང་གྲགས་ཅན་དག་ཡིག་གསར་སྒྲིག་གི་གཙོ་སྒྲིག་པ་རྒན་བསམ་གཏན་རྒྱ་མཚོ་ལགས་ངོ་སྤྲོད་བྱ་རྒྱུ་དང་། ཁོང་གི་སྐུ་ཚེའི་ལོ་རྒྱུས་ཀྱི་སྐོར་ལ་ཨ་མི་རི་ཀའི་ནུབ་བྱང་གཙུག་ལག་སློབ་ཆེན་གྱི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་དང་མཉམ་དུ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་དོན་གྲུབ་བཀྲ་ཤིས་ལགས་སི་ཀེ་ཕི་གི་དྲ་ལམ་བརྒྱུད་ནས་ང་ཚོ་ཁ་བའི་མི་སྣ་གི་ལས་རིམ་ནང་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་ཉེ་ཆར་ཁྱེད་རང་གིས་ནི་ད་བོད་དང་ཨེ་ཤེ་ཡ་ནང་མ་གི་ད་རྣམ་ཐར་ཀུན་འདུས་དྲ་བ་ཟེར་གོ་ནོ་དབྱིན་ཡིག་གི་དྲ་ཚིགས་འདིའི་སྟེང་ལ། ཨ་ནི་ད་དེ་རིང་ང་གཉིས་ཀྱིས་ངོ་སྤྲོད་བྱེད་གོ་ནོ་རྒན་བསམ་གཏན་རྒྱ་མཚོ་ལགས་ཀྱི་ད་མི་ཚེའི་ལོ་རྒྱུས་ཀྱི་སྐོར་ངོ་སྤྲོད་གནང་ཡོད་གི། དེས་ན་ཁྱེད་རང་གི་ངོས་ནས་ཅིག་ད་ཁོང་གི་སྐུ་ཚེའི་ལོ་རྒྱུས་འདི་ལ་ཅིག་འདི་འདྲའི་གི་མཐོང་ཆེན་པོ་ཅིག་བྱེད་དགོས་ཡ་གི་རྒྱུ་མཚན་དེ་གཙོ་བོ་གང་ཡིན། ཨོ། བཀྲ་ཤིས་བདེ་ལེགས་དཀོན་མཆོག། འདི་ད་འདི་དགེ་རྒན་བསམ་གཏན་རྒྱ་མཚོ་གི་ངའི་ལོ་རྒྱུས་དེ་ད་འདི་གི་བོད་དང་ཨེ་ཤེ་ཡ་ནང་མ་གི་རྣམ་ཐར་དྲ་ཚིགས་དེ་སྒང་ལ་ཕེབས་དགོས་པ་དེ་རྒྱུ་མཚན། ད་དང་པོ་དེ་དགེ་རྒན་བསམ་གཏན་རྒྱ་མཚོ་གི་ལོ་རྒྱུས་ད་ལྟ་བྲིས་བཞག་རྒྱུ་ཕལ་ཆེར་ཡོད་མ་རེད། བོད་ཡིག་ནང་ལ་ཡོད་མ་རེད། རྒྱ་ཡིག་ནང་ལ་ད་ཐ་ཐོར་ཅིག་མ་གཏོགས་དངོས་གནས་དྲང་གནས་ཀྱི་ཁོ་རང་གི་སྐུ་ཚེ་ཧྲིལ་བོ་གི་ལོ་རྒྱུས་བྲིས་བཞག་རྒྱུ་ཅིག་ཕལ་ཆེར་ཡོད་མ་རེད། ད་དེ་སོང་ཙང་ངས་དང་པོ་ལོ་རྒྱུས་མེད་ཙང་ཨ་ནི་ཁོ་སྤྱིར་བཏང་གི་ལོ་རྒྱུས་ཡོད་དེ་ཡིག་ཐོག་ལ་ཅིག་བཞག་ཐུབ་ན་བསམ། ད་དང་པོ་ཀུན་སློང་དེ་དེ་རེད། གཉིས་པ་དེ་དགེ་བསམ་གཏན་རྒྱ་མཚོ་དང་ཁོ་ཚོ་གི་མི་རབས་དེ་མི་རབས་དཔེ་མ་འདྲ་བ་ཅིག་རེད། ཁོ་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་གྱི་རྒྱབ་ལྗོངས་ཡོད་པ་གང་ཞིག་ལ་ཡང་དེང་རབས་ལ་གདོང་ཐུག་ཤུགས་ཆེན་པོ་ཡོང་རྒྱུ་གི། ད་གང་ལྟར་ལོ་རྒྱུས་སྒང་ལ་ལྟ་ཙམ་པ་དེང་རབས་དང་སྲོལ་རྒྱུན་གྱི་བར་དཀྱོག་མཚམས་ནས་ཡོང་རྒྱུ་གི་ད་བོད་ཀྱི་མཁས་པ་གི་ད་གྲངས་གཅིག་རེད། གསུམ་པ་དེ་དགེ་བསམ་གཏན་རྒྱ་མཚོ་ཡིན་ཙམ་པ་ཁོ་བླ་མ་དང་དེ་འདྲ་གི་མ་རེད། དེ་སོང་ཙམ་པ་གཅིག་བླ་མ་ཞིག་ན་ཁོ་རང་ལ་ཅིག་བདག་པོ་རྒྱག་མཁན། ཁོ་རང་གི་གསུང་རྩོམ་མི་ཚེ་གི་ལོ་རྒྱུས་ཚང་མ་ལ་བདག་པོ་རྒྱག་མཁན་ཁོ་རང་ལ་ལྷ་སྡེ་མི་སྡེ་ཅིག་ཡོད་རེད། ད་དགེ་བསམ་གཏན་རྒྱ་མཚོ་ཁོ་མི་སྐྱ་གི་མཁས་པ་ཞིག་ཡིན་ཙམ་པ་དེ་འདྲའི་བདག་པོ་རྒྱག་མཁན་ཡོད་མ་རེད་ད། ད་དེ་སོང་ཙང་ཙམ་པ་ཁོ་གི་ལོ་རྒྱུས་ད་ལྟ་ང་ཚོ་ཡིག་ཐོག་ལ་ཅིག་བཞག་མ་ཐུབ་ན་ཕལ་ཆེར་ངག་ཐོག་ལ་འོ་རྒྱུ་དེ་མི་རབས་ཁ་ཤས་ཅིག་བརྗེ་བོ་བརྒྱབ་ན་ངག་ཐོག་གི་ལོ་རྒྱུས་དེ་བརླག་འགྲོ་གི་རེད། དེ་སོང་ཙང་ཡིག་ཐོག་ལ་བཞག་པ་ཡིན་ན་བསམ། ད་ངས་ཡིག་ཐོག་ལ་ཅིག་བཞག་ཐུབ་ན། དེ་ཡང་དམིགས་བསལ་གྱི་ད་དབྱིན་ཇིའི་ནང་ཅིག་བྲིས་བཞག་པ་ཡིན་ན། ད་ག་རེ་བཤད་ན་མ་ཤེས་ན་དབྱིན་ཇི་དེ་ད་དེ་ནས་སང་ཉིན་གི་འཛམ་བུ་གླིང་གི་ད་སྐད་ཡིག་ནང་ནས་སྟོབས་ཤུགས་ཆེ་ཤོས་དེ་རེད། དེ་སོང་ཙང་དེ་འདྲའི་གི་བརྒྱུད་ལམ་གཅིག་ལ་དགེ་བསམ་གཏན་རྒྱ་མཚོའི་མི་ཚེ་གི་ལོ་རྒྱུས་ཅིག་བཞག་བཞག་ན་ཡང་མ་འོངས་པ་ལ་རྗེས་རབས་པ་དང་མི་རབས་རྗེས་མ་དེ་ཚོ་གི་ཡང་དོ་སྣང་ཡོང་ན་ཡང་ཕན་ཐོགས་པར་བསམ་མོ། ད་གང་ལྟར་ཐོག་མའི་དམིགས་ཡུལ་དེ་འདྲའི་ཅིག་ངོ་བོ་ད་ངས་བྲིས་བཞག་རྒྱུ་དེ་ཡིན། འོ་ལགས་སོ། དེ་ནས་ད་རྒན་བསམ་གཏན་རྒྱ་མཚོ་ཟེར་ན་རེད། ད་མི་ཁ་ཤས་ནས་ཁོང་ལ་ཤེས་ཅན་བསམ་གཏན་ཟེར་ནས་འབོད་གི་འདུག། ད་ཁོང་གི་སྐུ་ཚེའི་ལོ་རྒྱུས་འདི་ཅིག་སྐུ་ཚེ་སྟོད་དང་སྐུ་ཚེ་སྨད་གཉིས་ཕྱེ་བ་ཡིན་ན། ད་ཁོ་ཚང་གི་སྐུ་ཚེ་སྟོད་དེ་ཡིན་ན་ད་ཅིག་དགོན་པ་གྲྭ་ཚང་ནས་ཅིག་བསླབ་པ་སློབ་གཉེར་ཡིན་རྒྱུ་གི་ད་དེ་འདྲའི་གི་གནས་ཚུལ་ཅིག་རེད། དེ་འདི་གང་ཁྱེད་རང་གི་ཅིག་ཁོང་གི་ད་བསླབ་པ་སློབ་གཉེར་གནང་ཡ་གི་བརྒྱུད་རིམ་དང་འབྲེལ་ནས་ཁོང་གི་ཅིག་སྐུ་ཚེ་སྟོད་ཀྱི་ལོ་རྒྱུས་དེ་ག་འདྲ་ཅིག་ན་དེ་ཡང་ངོ་སྤྲོད་ཅིག་གནང་ན། ད་དགེ་བསམ་གཏན་རྒྱ་མཚོ་ནི་དང་པོ་འཁྲུངས་ས་དེ་བ་ཡིན་རེད། ཨ་མདོ་གི་བ་ཡིན་ཟེར་དེ་ལ་ཕལ་ཆེར་1920་གྲངས་ཅིག་ལ་འཁྲུངས་ཡོད་རེད། ཨ་ནི་ཁོ་རང་གི་བསླབ་པ་སློབ་གཉེར་གཙོ་བོ་བྱེད་ས་དེ་གདུགས་ཚ་དགོན་པ་རེད། གདུགས་ཚ་དགོན་པ་ལ་ཕལ་ཆེར་དགུང་ལོ་10་ཟིན་ནས་གདུགས་ཚ་དགོན་པ་ལ་བཅུག་ནས། ཁོ་གདུགས་ཚ་དགོན་པ་ནས་དགེ་བཤེས་ཀྱི་དམ་བཅའ་བཞག་ཙམ་པ་དགུང་ལོ་30་རེད། དེ་སོང་ཙང་གདུགས་ཚ་དགོན་པ་ལ་ལོ་20་ལྷག་ལ་ད་ཕལ་ཆེར་གཞུང་བཀའ་པོད་ལྔ་དང་བཅས་པ་ཚང་མ་སློབ་སྦྱོང་བྱས་ཡོད་རེད། ད་གདུགས་ཚ་དགོན་པ་ཟེར་ཡ་དེ་དགོན་པ་ཆུང་ཆུང་ཞིག་རེད། ཡིན་ན་ཡང་མདོ་སྨད་ཀྱི་ཕྱོགས་ནས་མཁས་པ་མང་པོ། ད་མ་ནང་བསྟན་ཆོས་རྒྱ་མཚོ། དགེ་འདུན་ཆོས་འཕེལ་ལ་སོགས་པ་གི་ད་མཁས་པ་མང་པོ་གིས་བསླབ་པ་སློབ་གཉེར་བྱེད་ས་གི་དགོན་པ་ཅིག་རེད། དགེ་བསམ་གཏན་རྒྱ་མཚོ་དེ་ལ་བསླབ་པ་སློབ་གཉེར་བྱས་ནས་དགུང་ལོ་30་སྒང་ལ་དགེ་བཤེས་ལྷ་རམས་པ་དགེ་བཤེས་འདི་ཐོན། ཨ་ནི་དེ་ནས་ད་ཁོ་ཕལ་ཆེར་ཁོ་གདུགས་ཚ་དགོན་པ་ཁ་བྲལ་དུས་ཙམ་པ་1950་རེད། དེ་དུས་ཙམ་པ་ད་གདུགས་ཚ་གི་ཕྱོགས་ལ་ད་ཕལ་ཆེར་རྒྱ་ནག་གི་གུང་ཁྲན་ཏང་སླེབས་ཡ་གི་ད་འགོ་ཚུགས་ཡོད་རེད། ད་བཅིངས་འགྲོལ་དམག་མི་སླེབས་ཡ་འགོ་ཚུགས་ཡོད་རེད། དེ་དུས་ཙམ་པ་དེ་ཅི་ཨ་ནི་ཁོ་གདུགས་ཚ་ནས་ཁ་བྲལ་ནས་ཁོ་ཨ་མདོ་གཅན་ཚ་ལ་འགྲོ་ནས། ཁོ་གཅན་ཚ་ནས་ལོ་གསུམ་ཁོ་སྨན་སྦྱངས་ཤག་རྒྱུད་བཞི་དེ་སྦྱངས་ནས། ད་ཁོ་53་ལ་ཁོ་གཞི་ནས་སྐྱ་སར་ལ་བབས་རེད། ད་ཁོ་གི་སྐུ་ཚེ་སྟོད་ཀྱི་ལོ་རྒྱུས་བསམ་བློ་བཏང་བ་ཡིན་ན། ཨ་ནི་ཁོ་སྨན་སྦྱང་ཡ་དེ་ངས་དེའི་སྒང་ལ་ཐུང་ཐུང་ཅིག་ཞུ་བ་ཡིན་ན། རྗེས་ལ་ཁོ་རང་གི་རྩོམ་སྒྲིག་གི་ལས་ཀ་བྱེད་དུས་ཙམ་པ་ཡིན། སྨན་གྱི་དཔེ་ཆ་ཁ་ཤས་ཁོ་གི་ཐོན་ཡོད་རེད། དེ་ཕལ་ཆེར་ཁོ་རང་གི་གདུགས་ཚ་དང་ཁ་བྲལ་ནས་གཅན་ཚ་ལ་འགྲོ་ནས་ལོ་གསུམ་ལ་ཁོ་སྨན་སྦྱང་ཡ་དེ་དང་ཕལ་ཆེར་འབྲེལ་བ་ཡོད་པ་འདྲ། གཞུག་ནས་རྗེས་ནས་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་སྨན་གྱི་དཔེ་ཆ་དེ་འདྲ་བཏོན་པ་རེད། ད་རིག་གནས་གསར་བརྗེ་གི་སྔ་ཕྱི་དེ་བ་ལ་ཕལ་ཆེར་དེ་ཁོ་རང་གི་སློབ་སྦྱོང་བྱེད་རྒྱུ་དེ་དེ་སུ་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་འདུག། ལགས་སོ། ད་ནི་ད་ཁྱེད་རང་གི་ད་ལྟ་ད་ཁོང་ཡིན་ན་ད་དགུང་ལོ་53་གི་སྟེང་ནས་ད་སྐྱ་ས་བབས་ནས། འོ་ད་དེ་ཅི་ཡ་རེད་གསུང་གི་འདུག་དེ་འདི་ང་ཁོང་སྐྱ་ས་ལ་ཕེབས་ནས་དེ་ནས་ཅིག་ཕྱག་ལས་གཙོ་བོ་གཙོ་བོ་ག་རེ་གནང་བ་ཡིན་ན། དེ་ནས་ད་ཅིག་ཡང་སྐབས་དེ་ཡིན་ན་ད་ཁོང་གི་ཅིག་དེ་གཞུང་གི་ལས་བྱེད་ནང་ནས་ཨ་ནི་ད་ཅིག་རྩོམ་སྒྲིག་དང་དེ་འདྲའི་གི་ལས་ཀ་མང་པོ་ཅིག་ཕྱག་ལས་གནང་ཡོད་རེད། དེ་གི་ང་ནས་ད་རྒྱ་ནག་གཞུང་གི་ཡིན་ན་སྐབས་དེ་ལ་ཡིན་ན་ད་ཅིག་བོད་པ་གི་ད་ཅིག་ལུས་དང་སེམས་གཉིས་ཆ་ལ་ཅིག་དབང་སྒྱུར་བཏང་ཡ་གི་འཆར་གཞི་མང་པོ་ཅིག་བཏང་ཡ་གི་དུས་སྐབས་དེ་འདྲ་བོ་ཅིག་ལ། ད་ཡང་མི་ཁ་ཤས་ཀྱིས་ཡིན་ན་ད་ཅིག་ངོས་འཛིན་བྱ་སྟངས་གི་སྒང་ནས་ད་ཡིན་པ་ད་ཁོ་རང་ཡིན་ན་ཅིག་གཞུང་གི་ཆབ་སྲིད་ཀྱི་ལག་ཆ་འདྲ་བོ་ལ་བེད་སྤྱོད་བཏང་ཡ་གི་བཟོ་འདྲ་བོ་རེད། དེ་ཡིན་ན་ཡང་ཁོང་འདྲ་བོ་ཡིན་ན་ད་ཅིག་སྐབས་དེ་གི་ཅིག་ཆབ་སྲིད་ཀྱི་འགལ་རྐྱེན་དེ་ཚོ་ཅིག་མཐུན་རྐྱེན་ལ་བསྒྱུར་ནས་ཡང་ཅིག་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་ལ་ཡང་ཅིག་ཕྱག་རྗེས་མང་པོ་ཅིག་བཞག་ཡ་གི་ད་ངོས་འཛིན་དེ་འདྲ་ཡང་བྱེད་དགོས། ད་ཁྱེད་རང་གི་ངོས་ནས་དེ་ཚོ་སྒང་ཅིག་ལྟ་ཚུལ་འདྲ་བོ་ག་འདྲ་ཡོད་ན། ད་ནི་གོང་གི་1953་དེ་53་རེད། 53་ལོ་ལ་ད་ཁོ་སྐྱ་ས་བབས་པ་རེད། དེ་རྗེས་ལ་ཁོ་འདི་ལ་སྐད་བཏང་བ་རེད། ད་འདི་གི་དེ་དུས་ཙམ་པ་མཚོ་སྔོན་གྱི་ད་དེ་རིང་སང་ཉིན་བཤད་ན་མཚོ་སྔོན་གྱི་འདི་རེད། ད་སློབ་གསོ་ལྟེ་གནས་རེད། ད་དེ་ལ་སྐད་བཏང་ནས་ཁོ་དེ་ལ་ཕྱག་ལས་གནང་བ་རེད། ད་ཁོ་སྐད་བཏང་མཁན་ཚང་མ་ཨ་ཁུ་གསུང་རབ་རྒྱ་མཚོ་རེད། ད་དགེ་རྒན་བསམ་གཏན་ལ་དེ་སྐབས་ལ་ཁོ་རང་ལ་ལམ་སྟོན་དང་ཁོ་རང་ལ་ཅིག་མང་པོ་ཕྱོགས་ནས་གོ་སྒྲིག་བྱེད་མཁན་ཅིག་ཨ་ཁུ་གསུང་རབ་རྒྱ་མཚོ་རེད། དགེ་བཤེས་གསུང་རབ་རྒྱ་མཚོ་རེད། ད་དགེ་བཤེས་གསུང་རབ་རྒྱ་མཚོ་ཟེར་དུས་ཙམ་པ་ད་ཡང་རྦད་དེ་མི་ཡང་ཁོ་རང་ཡང་གྲགས་ཅན་ཅིག་རེད། དང་པོ་དེ་ལ་སླེབས་པ་རེད། མཚོ་སྔོན་གྱི་སློབ་གསོ་གི་དེ་ལ་སླེབས་པ་རེད། སློབ་གསོ་གི་བསྟི་གནས་དེ་ལ་སླེབས་ནས་དེའི་རྗེས་ལ་པེ་ཅིན་ལ་སྐད་བཏང་བ་རེད། པེ་ཅིན་ལ་སྐད་བཏང་དུས་ཙམ་པ་ད་པེ་ཅིན་ལ་ད་ཁོ་ཚོས་བྱེད་ཡ་དེ་ད་ག་རེ་ན་གཙོ་བོ་ད་ད་ལྟ་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་སྒང་གི་ཚོགས་འདུ་དང་པོ། གྲངས་ཉུང་མི་རིགས་ཀྱི་ཤེས་ཡོན་གྱི་སྒང་ལ་ཚོགས་འདུ་དང་པོ། གྲངས་ཉུང་མི་རིགས་ཀྱི་ཀློག་དེབ། གྲངས་ཉུང་མི་རིགས་ལ་ཀློག་དེབ་གཏན་འབེབས་བྱེད་ཡ་གི་ཚོགས་འདུ་དང་པོ། དེ་ཚོ་ཚང་མ་ལ་ཞུགས་ཡོད། ད་དེ་ཚོ་ཚང་མ་ཁྱོད་ད་འདི་སྒང་ནས་བཤད་པ་ནང་བཞིན་གྱི་རྒྱ་ནག་གཞུང་ལ་མཚོན་ན་ཚོགས་འདུ་དེ་ཚོ་ཚང་མ་བོད་དེ་རྒྱ་ནག་གི་ཁོངས་ལ་ཚུར་བཅུག་ཡ། ད་དེ་བཅུག་ཡ་ལ་བོད་ཀྱི་མཁས་པ་དང་རིག་གནས་པ་དེ་བེད་སྤྱོད་བཏང་ནས་རྒྱ་ནག་གི་འོག་ལ་བཅུག་ཡ་གི་ད་ཁོ་ཚོའི་ལམ་ཁ་དེ་རེད། ད་ཡིན་ན་ཡང་ང་ཚོས་ག་རེ་བསམ་བློ་བཏང་ཐུབ་ལབ་ན། སྤྱིར་བཏང་གི་ནི་ཕྱི་ལོགས་ཀྱི་བཙན་འཛུལ་ཅིག་སླེབས་ཙམ་པ་དེ་ལ་གདོང་ལེན་བྱེད་སྟངས་ཁ་ཤས་ཤིག་ཡོང་གི། གཅིག་ག་རེ་ན་ཁོ་ལ་བཙན་འཛུལ་དེ་ལ་གདོང་ལེན་བྱེད་ཡ་དེ་ལ་ཁ་གཏད་བཅག་ཡ་དེ་རེད། དེ་འདྲའི་གི་མཁས་པ་གི་རིགས་གཅིག་དང་རིག་གནས་པ་སྤྱིར་བཏང་གི་མི་སྐྱ་བོ་ནང་ལ་ཡོང་གི་ཡོད་རེད། གཅིག་རྦད་དེ་མཉམ་ལས་བྱེད་ཡ་དེ་རེད། བཙན་འཛུལ་བ་གི་མཉམ་པོ་མཉམ་ལས་བྱས་ནས་ད་བཙན་འཛུལ་བ་གི་ག་རེ་ལབ་ན་ཡང་རྦད་དེ་དེ་ལ་མགོ་སྒུར་ནས་བྱེད་ཡ་དེ་རེད། ད་གཅིག་ག་རེ་ལབ་ཙམ་པ་བཙན་འཛུལ་པ་གི་བཙན་འཛུལ་གྱི་ལག་ཆ་དེ་སོ་སོ་གི་ཁེ་ཕན་གྱི་ཆེད་དུ་བེད་སྤྱོད་བཏང་། དེའི་ནང་ལོགས་ནས་ནི་སོ་སོ་གི་སྐད་ཡིག་དང་སོ་སོ་གི་རིག་གཞུང་དེ་མུ་མཐུད་ནས་གསོན་བཅུག་ཡ་དེ་རེད། ད་ཨ་ཁུ་བསམ་གཏན་གྱི་ལས་ཀ་བྱེད་སྟངས་མང་པོ་ཅིག་ལ་ལྟ་ཙམ་པ། རྒྱ་ནག་གཞུང་གི་མཉམ་པོ་ལས་ཀ་བྱེད་གི་བྱེད་གི་ཨ་ནི། རྒྱ་ནག་གཞུང་གིས་འཁྱེར་ཡོང་རྒྱུ་དེང་རབས་ཀྱི་བརྒྱུད་ལམ་ཟེར་དགོས་རེད་བ། ད་པར་སྐྲུན་གྱི་བརྒྱུད་ལམ་ཡིན་ན་རེད། ཨ་ནི་ག་རེ་ཟེར་དགོས། པར་སྐྲུན་གྱི་བརྒྱུད་ལམ་ཡིན་ན་ཆོག་གི་རེད། ད་ད་ལྟ་གི་རླུང་འཕྲིན་ཟེར་ཡ་འདྲ་དེ་འདྲའི་བརྒྱུད་ལམ། ད་གང་ལྟར་བརྒྱུད་ལམ་གྱི་རིགས་ག་རེ་ཡོད་ན་བརྒྱུད་ལམ་དེ་བེད་སྤྱོད་བཏང་ནས་དེ་བརྒྱུད་ལམ་དེ་ཚོ་གི་བོད་ཀྱི་སྐད་ཡིག་དེ་མུ་མཐུད་ནས་གནས་ཡ་དང་མུ་མཐུད་ནས་གསོན་ཡ་གི་ཆེད་དུ་ཁོ་ཚོ་གི་བེད་སྤྱོད་བཏང་ཡོད་རེད། ད་བརྒྱུད་ལམ་དཔེ་བཞག་ན་ད་ཁོ་ད་ལྟ་གི་སློབ་གསོ་གི་ལས་ཁུངས་དེ་རྗེས་ལ་ད་ཁོ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ལ་ཕྱག་ལས་གནང་ཡ་འགོ་ཚུགས་ཡོད། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་དམིགས་བསལ་གི་བོད་ཀྱི་ཡིག་སྒྱུར་དང་རྩོམ་སྒྲིག་གི་སྡེ་ཁག་དེ་གི་འགོ་བ་བྱས་ཡོད་རེད། ད་དེ་རིང་ཙམ་པ་ད་ཁོ་གི་ཨ་ཁུ་བསམ་གཏན་འགྲོ་ན་ད་གཙོ་བོ་བོད་ཀྱི་ལོ་རྒྱུས་ཀྱི་དཔེ་ཆ་དེ་ཚོ་ད་འགོ་ཡང་བསྐྱར་ད་མར་གར་སོང་མར་བཏོན་ཡ་པ་ཅིག་རྒྱལ་བའི་གསལ་བའི་མེ་ལོང་དེབ་ཐེར། དམར་པོ་དེབ་ཐེར། སྔོན་པོ་ལ་སོགས་པ། ད་ལོ་རྒྱུས་ཀྱི་དཔེ་ཆ་དེ་ཚོ་ད་དང་པོ་བོད་ཀྱི་ལོ་རྒྱུས་ནང་ལ་ད་དེང་རབས་ཀྱི་དེ་མར་ད་བཏོན་ཡ་འགོ་ཚུགས་ཡོད་རེད། ད་རྒྱ་ནག་གཞུང་གིས་བཙུགས་བཞག་རྒྱུ་གི་རྩོམ་སྒྲིག་དང་དཔེ་སྐྲུན་གྱི་བརྒྱུད་ལམ་དེ་བེད་སྤྱོད་བཏང་ནས་དེ་ཚོ་མར་བཙུགས་ཡ་བཏོན་ཡ་འགོ་བཙུགས་ཡོད་རེད། ད་ལྷག་པར་དུ་ཨ་ནི་དག་ཡིག་གསར་སྒྲིག་ཟེར་ཡའི་ཚིག་མཛོད་དེ་1970་དེ་བ་ནས་ད་འགོ་ཚུགས་ཡོད་རེད། ཡིན་ནའི་དེ་ཚོ་ཚང་མ་ལམ་ལྷོང་འགྲོ་ཡོད་མ་རེད། ལམ་ལྷོང་ག་རེ་བྱས་འགྲོ་བ་ན་རིག་གནས་གསར་བརྗེ་སླེབས་པ་རེད། རིག་གནས་གསར་བརྗེ་སླེབས་ཙམ་པ་ཨ་ཁུ་བསམ་གཏན་བོད་ཀྱི་མཁས་པ་གཞན་དག་དེ་ཚོ་ནང་བཞིན་གྱི་ངལ་རྩོལ་བསྒྱུར་བཀོད་ལ་བཏང་བ་རེད། ད་ལྟ་གི་ལྔ་ལྡན་ཤང་ར་ཟེར་ཡ་གི་མདོ་སྨད་ཀྱི་ཕྱོགས་ལ་ཡོད་རྒྱུ་གི་ངལ་རྩོལ་བསྒྱུར་བཀོད་དེ་ལ་བཏང་བ་རེད། དེ་བཏང་ཙམ་པ་ཁོ་རང་གིས་ཅིག་རིག་གནས་ཀྱི་སྒང་ལ་ལས་ཀ་ལས་དགོས་ད་ཅིག་ཕྱག་ལས་གནང་རྒྱུ་ཚང་མ་རྦད་མཚམས་བཞག་དགོས་བྱས་པ་རེད། ད་དེའི་རྗེས་ལ་ཁོ་རིག་གནས་གསར་བརྗེའི་རྗེས་ལ་མར་ཁོ་ངལ་རྩོལ་བསྒྱུར་བཀོད་ནས་མར་གློད་ནས་ཡང་བསྐྱར་ཁོ་ཡོང་ནས་ད་ཁོ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དེ་ལ་ཕྱག་ལས་གནང་དུས་ད་ཁོ་གི་ཡང་བསྐྱར་ད་དཔེ་ཆ་དེ་ཚོ་ཡང་བཏོན་ཡ་འགོ་བཙུགས་ཡོད། ད་དམིགས་བསལ་གྱི་གནད་འགག་ཅིག་ཁོ་གི་དེ་སྐབས་ལ་1900་ཕལ་ཆེར་རིག་གནས་གསར་བརྗེའི་ཡུན་དེ་ལ། སློབ་གྲྭ་ཁག་གི་བོད་ཡིག་བསླབ་ཡ་གི་དགེ་ལགས་ལ་དཔྱད་གཞི་གི་དགེ་ལགས་ཀྱི་ཟུར་ལྟ་གི་དཔྱད་གཞི་གི་དཔེ་ཆ་ཅིག་བཏོན་ཡོད། ད་བོད་ཡིག་ག་འདྲས་བསླབ་དགོས་རེད། སློབ་གྲྭ་ཁག་ལ་སློབ་གྲྭ་ཆུང་བ་དང་སློབ་གྲྭ་འབྲིང་བ་ག་ན་ཨ་ཁུ་བསམ་གཏན་གྱི་འགན་གཙོ་བོ་ཅིག་མཚོ་སྔོན་གྱི་ཕྱོགས་ལ་སློབ་གྲྭ་ཆུང་བ་དང་འབྲིང་བ་གི་བོད་ཡིག་གི་ཀློག་དེབ་བཟོ་མཁན་ད་གཙོ་བོ་ཅིག་ཨ་ཁུ་བསམ་གཏན་རེད། འོ་ད་དེ་འདྲའི་སྒང་ལ་ག་འདྲས་ལབ་དགོས་ཟེར། དཔེ་ཆ་དེ་གི་དཔེ་ཤུགས་ཆེན་པོ་ཐེབས་པ་རེད། ད་དེ་ནས་རིག་གནས་གསར་བརྗེ་ཚར་བ་དང་། ད་ཨ་ཁུ་བསམ་གཏན་ཁོ་ཚོ་མི་རོ་རྩེ་སྒྲུང་དང་མི་ལ་རས་པ་གི་རྣམ་ཐར་དེ་ཚོ་བཏོན་ཡང་འགོ་ཚུགས་པ་རེད། ད་རིག་གནས་གསར་བརྗེ་ཚར་ཟེར་ཙམ་པ་དེ་སྐབས་ཀྱི་གནས་སྟངས་དེ་ག་འདྲ་ཞིག་ཡོད་ལབ་ཙམ་པ། བོད་ཀྱི་ཤེས་ཡོན་པ་དང་མི་མང་དེ་ཚོ་སྲིད་གཞུང་ལ་ཡིད་ཆེས་དང་མ་ཆེས་ཀྱི་དཀྱིལ་མ་ལ་ཡོད་རེད། ག་ལབ་ན་རིག་གནས་གསར་བརྗེ་ཟེར་ཡ་དེ་གི་ད་བོད་ཀྱི་ཆོས་རིག་གཞུང་དང་བཅས་པ་ཆ་ཚང་བ་ཞིག་ད་རྦད་དེ་མེད་པ་བཟོ་ཡ་གི་ད་ལས་འགུལ་དེ་འདྲ་ཞིག་སླེབས་རེད་བ། དེ་ཅི་ཙམ་པ་ད་རིག་གནས་གསར་བརྗེ་ཚར་ནས་ཡང་བསྐྱར་སྲིད་ཇུས་གསར་བ་བྱུང་ཟེར་ཙམ་པ། མི་ཚང་མ་སྲིད་གཞུང་ལ་ཡིད་ཆེས་ཡོད་མ་རེད། ད་ལྟའི་དོགས་པ་དང་རྣམ་རྟོག་དང་དངངས་སྐྲག་གི་ནང་ལ་ཡོད། དེ་འདྲའི་དུས་ཚོད་ཅིག་ལ་ཨ་ཁུ་བསམ་གཏན་གྱིས་མི་རོ་རྩེ་སྒྲུང་དང་མི་ལ་རས་པ་གི་རྣམ་ཐར་དེ་ཚོ་བཏོན་ཡོང་ཙམ་པ། ད་ད་ལྟ་གི་ངས་དེའི་ནང་ལ་བྲིས་ཡོད་རེད། ད་ལྷ་ས་ནས་ཤེལ་དཀར་གླིང་པ་གི་ད་ཚ་བོ་ད་ལྟ་གི་ཤེལ་དཀར་གླིང་པ་ཁོ་གི་ཁོ་ཚོ་ཧང་སང་ཡོད་ད། དེ་འདྲའི་ཅིག་ག་འདྲ་ཟེར་ན་ཁོ་ཚོ་དེ་གི་རྦད་དེ་ལྷ་ས་ལ་དེ་ཙམ་པ་ད་དུང་དེ་སྟོན་ཐུབ་ཀྱི་མེད་ཙམ་པ། ཁོ་ཚོ་ལ་མཚོ་སྔོན་གྱི་ཕྱོགས་ནས་ད་ཨ་མདོ་གི་ཕྱོགས་ནས་དེ་ཐོན་ཡོང་ཙམ་པ་དེ་གི་ཁོ་ཚོ་ལ་སྤོབས་པ་དང་བློ་ཁོག་དེ་གསར་བ་ཅིག་སྤྲད་ཡོད་རེད། དེ་སོང་ཙང་སྐུ་ཚེ་སྨད་ལ་ཨ་ཁུ་བསམ་གཏན་གྱིས་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་བོད་ཀྱི་སྐད་ཡིག་དང་འབྲེལ་བ་གི་ད་ཕྱག་ལས་མང་པོ་ཅིག་ད་རྒྱ་ནག་གི་གཞུང་གི་བརྒྱུད་ལམ་དང་རྒྱ་ནག་གཞུང་གིས་བསྐྲུན་བྱ་རྒྱུ་གི་སྒྲིག་འཛུགས་དེ་ཁྱབ་ཁོངས་ནས་ད་བྱས་ཡོད་རེད་ད། རེད་ལགས། དེ་ནས་ད་ལྟ་ཁྱེད་རང་གིས་གསུངས་ཡ་གི་ད་ཁོང་གིས་རྩོམ་སྒྲིག་གནང་ཡ་གི་ད་དག་ཡིག་གསར་སྒྲིག་དེ་ཡིན་ན་ད་ཅིག་ཨ་ཁུ་བསམ་གཏན་ཁོང་གི་ད་སྐུ་ཚེ་གི་ནང་གི་ཕྱག་རྗེས་ཆེ་ཤོས་ཅིག་ངོས་འཛིན་བྱ་དགོས་རེད། དེ་འདི་ཅིག་ཁོང་གི་ད་ཅིག་དག་ཡིག་གསར་སྒྲིག་དེ་ནི་ད་ལོ་རབས་70་དུ་བ་ད་ཅིག་རྩོམ་སྒྲིག་གནང་ཡ་གི་བརྒྱུད་རིམ་དང་། དེ་ནས་ཅིག་དག་ཡིག་དེ་ལ་ཁྱད་ཆོས་འདྲ་བོ་གཙོ་བོ་ག་འདྲ་ག་འདྲ་ཡོད་ན་དེ་ཚོ་ཅིག་ངོ་སྤྲོད་གནང་དང་། དག་ཡིག་གསར་སྒྲིག་གི་ལས་ཀ་དེ་ཕལ་ཆེར་73་ལྟ་བ་ནས་འགོ་ཚུགས་ནས་79་ལ་ཚར་བ་རེད། དག་ཡིག་གསར་སྒྲིག་འགོ་ཚུགས། ད་ཨ་ཁུ་བསམ་གཏན་དག་ཡིག་གསར་སྒྲིག་དང་པོ་སྒྲིག་མཁན་དེ་རེད། ད་དག་ཡིག་གསར་སྒྲིག་དེ་ཕལ་ཆེར་བོད་ཀྱི་ལོ་རྒྱུས་སྒང་ལ་ད་དེང་རབས་ཀྱི་ཚིག་མཛོད་ཀྱི་ནང་ནས་ད་ཕལ་ཆེར་ཁྱད་ཆོས་ཀྱི་ནང་ནས་ད་ཆེས་ཁྱད་ཆོས་ཕུན་སུམ་ཚོགས་པ་གི་ད་ཚིག་མཛོད་དང་པོ་དེ་རེད་ལབ་ན་མ་འགྲིག་ཡ་ཡོད་མ་རེད། དག་ཡིག་གསར་སྒྲིག་དེ་སྤྱིར་བཏང་ནས་བོད་ལ་ཚིག་མཛོད་དེ་མེད་རྒྱུ་མ་རེད། བོད་ཀྱི་དག་ཡིག་མང་ཆེ་བ་ཚིག་མཛོད་རེད། ག་ན་ཚིག་མཛོད་ཟེར་ཙམ་པ་ཚིག་མཛོད་ཀྱི་ལས་ཀ་དེ་ཚིག་གི་དོན་དག་དེ་གཏན་འཁེལ་བྱེད་ཡ་དང་ཚིག་གི་དོན་དག་དེ་འགྲེལ་བཤད་རྒྱག་ཡ་དེ་རེད། དེ་བོད་ཀྱི་དག་ཡིག་དེ་ཚོ་གིས་བྱེད་ཀྱི་ཡོད་རེད། ད་རྦད་དེ་བོད་ཀྱི་དག་ཡིག་གི་ལོ་རྒྱུས་བཤད་དུས་ཡར་དུས་རབས་12་13་དེ་བ་འགྲོ་གི་རེད། ད་ད་ལྟ་རྔོག་བློ་ལྡན་ཤེས་རབ་དང་ས་སྐྱ་བསོད་ནམས་རྩེ་མོ་དང་འདི་ཚོ་ལ་སོགས་པ་གི་དག་ཡིག་དེ་ཚོ་གི་ནང་ལ་ཡང་ཚིག་གི་འགྲེལ་བཤད་དེ་ཡོང་གི་ཡོད་རེད། ད་དག་ཡིག་གསར་སྒྲིག་འདི་མ་འདྲ་བ་ཞིག་ག་རེ་བྱས་ལ་བསམ་པ། དག་ཡིག་གསར་སྒྲིག་འདི་ཕལ་ཆེར་དེང་རབས་ཀྱི་ཚིག་མཛོད་སྒྲིག་སྟངས་ཀྱི་སྒྲོམ་གཞི་གི་རྣམ་པ་ནས་བསྒྲིགས་ཡོད་རེད། དག་ཡིག་གསར་སྒྲིག་ནང་ལ་ཕལ་ཆེར་དག་ཡིག་གསར་སྒྲིག་ལ་དཀར་ཆག་སྐོར་ཤོག་གྲངས་38་ལྷག་ཟིག་ཡོད་རེད། དག་ཡིག་གོ། ཨ་ནི་དཀར་ཆག་དེ་ཀ་མད་30་ཟེར་དགོས་ར། ཀ་ཁ་ག་ང་ལྟར་བསྒྲིགས་ཡོད་རེད་ཚང་མ། ཨ་ནི་དག་ཡིག་གསར་སྒྲིག་དེ་ནང་ལ་ཕལ་ཆེར་ཐ་སྙད་གསར་བ་9000་ལྷག་ཅིག་ཡོད་རེད། ཨ་ནི་དེ་ལས་ལྷག་དག་ཡིག་གསར་སྒྲིག་དེ་གི་ཁྱབ་རྒྱ་དེ་ཧ་ལས་པའི་ཆེན་པོ་རེད། ད་དག་ཡིག་གསར་སྒྲིག་དང་པོ་དེ་ཁོ་ར་པར་དུས་ཙམ་པ་ཁོ་ཚོ་གི་ཕལ་ཆེར་70000་ལྷག་ཟིག་ཡིན་ན་ཅིག་700,000་རེ་ཅིག་པར་ཡོད། ད་གང་ལྟར་དག་ཡིག་གསར་སྒྲིག་དེ་79་ནས་དག་ཡིག་གསར་སྒྲིག་པར་ནས་2015་དག་ཡིག་གསར་སྒྲིག་རྗེས་མ་དེ་མ་སླེབས་བར་དུ་དག་ཡིག་གསར་སྒྲིག་ཕལ་ཆེར་ཁོ་ཚོ་ཁྱོན་བསྡོམས་ཐེངས་35་ཡིན་ན་ཅིག་པར་ཡོད་རེད། ཨ་ནི་ཁྱོན་བསྡོམས་དག་ཡིག་གསར་སྒྲིག་གི་གྲངས་ཀ་དེ་ཕལ་ཆེར་500,000་ལྷག་ཙམ། 500,000་རེད་ཅིག་འབུམ་རེད། 500,000་ལྷག་ཙམ་ད་ཁོ་ཚོ་བྱས་ཡོད་རེད། ད་དག་ཡིག་གསར་སྒྲིག་ཁྱད་ཆོས་གཙོ་བོ་ནང་གི་གཙོ་བོ་དེ་ག་ལ་ན། དག་ཡིག་གསར་སྒྲིག་དེ་བོད་ཀྱི་ཚིག་མཛོད་ཅིག་གི་ནང་ལ་བོད་ཀྱི་ཐ་སྙད་ཀྱི་དབྱེ་བ་ཕྱེ་ཡ་དེ། དབྱེ་བ་དེ་དག་ཡིག་གསར་སྒྲིག་གི་བོད་ཀྱི་ཐ་སྙད་ལ་དབྱེ་བ་བཅུ་ཕྱེ་ཡོད་རེད་ད། བྱ་ཚིག་མིང་ཚིག་རྒྱན་ཚིག་ངེས་ཚིག་བསྣན་ཚིག་ལབ་ནས་དེ་ཕལ་ཆེར་ལོ་རྒྱུས་སྒང་ལ་དང་པོ་རེད། དག་ཡིག་གསར་སྒྲིག་གི་ཐ་སྙད་ལ་དབྱེ་བ་བཅུ་ཕྱེ་ཡོད། ད་དེ་ཚིག་མཛོད་ཀྱི་ཁྱད་ཆོས་ཡོད་ན་མེད་ན་ཟེར་དང་པོ་དེ་རེད། གཉིས་པ་དེ་ལ་དག་ཡིག་གསར་སྒྲིག་གི་ཐ་སྙད་ཅིག་ཡིན་པ་ན་ཐ་སྙད་དེ་གི་དོན་དག་གཅིག་པོ་འགྲེལ་བཤད་རྒྱག་ཡ་མ་རེད། ཐ་སྙད་དེ་ལ་འཇུག་ཡུལ་ག་ཚོད་འདུག་དེ་འགྲེལ་བཤད་རྒྱག་ཡོད་རེད། ཐ་སྙད་གཅིག་ལ་དོན་དག་མང་པོ་ཡོད། དོན་དག་ཡོད་ན་དེ་ཚོ་འཇུག་ཡུལ་རེད་བ། འཇུག་ཡུལ་རེ་རེ། ཨ་ནི་འཇུག་ཡུལ་དེ་ཚོ་རེ་རེའི་དོན་དག་ཨ་ནི་དེ་ཚོ་ལ་དཔེ་མཚོན་བཞག་ཡོད་རེད། དེ་སོང་ཙང་དག་ཡིག་གསར་སྒྲིག་དེ་ལ་ད། ད་དེ་རིང་སང་ཉིན་གྱི་ང་ཚོ་གི་ཅིག་དབྱིན་ཇི་གི་Oxford Dictionary་ཟེར་དག་ཡིག་གསར་སྒྲིག་དེ་ཚོ་གི་རིགས་དང་མ་ཚང་བ་གཅིག་དག་ཡིག་གསར་སྒྲིག་ལ་ད་གཉིས་ཚང་གི་མ་རེད། སྒྲ་གདངས་ཡོད་མ་རེད། དེ་རིང་སང་ཉིན་གྱི་ཚིག་མཛོད་ཚང་མ་ལ་སྒྲ་གདངས་ཡོད་རེད། གཉིས་པ་དེ་ལ་དེ་རིང་སང་ཉིན་གྱི་ཚིག་མཛོད་དེ་ཚོ་ལ་ཐ་སྙད་དེ་གི་འབྱུང་ཁུངས། ཐ་སྙད་དེ་དུས་རབས་ག་ཚོད་ལོ་ག་ཚོད་ལ་བྱུང་བ་རེད། ཨ་ནི་སྐད་ཡིག་ག་རེ་ནང་བྱུང་བ་རེད་དེ་ཡོད་རེད། ད་དག་ཡིག་གསར་སྒྲིག་ལ་དེ་གཉིས་ཚང་གི་ཡོད་མ་རེད། གཞན་ད་དེང་རབས་ཀྱི་ཚིག་མཛོད་ཅིག་ལ་ཚང་དགོས་རྒྱུ་ད་ཕལ་ཆེར་ཆ་རྐྱེན་ཚང་མ་འདྲ་བོ་ཅིག་ད་དག་ཡིག་གསར་སྒྲིག་ལ་ཚང་ཡོད་རེད། ད་དག་ཡིག་གསར་སྒྲིག་དེ་དེ་འདྲའི་གི་ད་ཤུགས་ཆེན་པོ་ཞིག་བྱུང་བ་རེད། ཧ་ལས་པ། ད་དེ་ཨ་ཁུ་བསམ་གཏན་གྱི་ལོ་ལྔ་དྲུག་གི་ནང་ལ་ད་དཀའ་ལས་བརྒྱབ་ནས་བསྒྲིགས་བྱ་རྒྱུ་ཅིག་རེད། ཨ་ནི་ཕལ་ཆེར་དག་ཡིག་གསར་སྒྲིག་དེ་ཚར་འགྲོ་བའི་ལོ་དེ་ད་ དག་ཡིག་གསར་བསྒྲིགས་ཕྱི་ལོགས་ལ་ཐོན་ཡ་དེ་ཨ་ཁུ་བསམ་གཏན་སྐུ་གྲོངས་ཡ་ལོ་21་པ་རེད། དག་ཡིག་གསར་བསྒྲིགས་79་ལ་ཐོན་པ་རེད། ཨ་ཁུ་བསམ་གཏན་79་ལ་སྐུ་གྲོངས་པ་རེད། ཁོ་སྐུ་གྲོངས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ཁོ་རང་ལ་མིད་པ་གི་སྐྲན་ནད་བྱུང་འདུག་ཨ། མིད་པ་གི་སྐྲན་ནད་བྱུང་ནས་ཁོ་སྐུ་གྲོངས་དུས་ཙམ་པ་ཁོ་དགུང་ལོ་58་རེད། ཧ་ཅང་གི་ད་དགུང་ལོ་ཆུང་ཆུང་རེད། ད་དག་ཡིག་གསར་བསྒྲིགས་ལ་སྐྱོན་ཡང་གཉིས་སྟོན་གི་ཡོད་རེད། མི་ཚང་མ་གིས་ད་ལྟ་ངའི་རྩོམ་དེ་ནང་བཤད་ཡོད། བོད་ཀྱི་མཁས་པ་དང་རིག་གནས་པ་དེ་ཚོ་དག་ཡིག་གསར་བསྒྲིགས་ཀྱི་ནང་འདོད་པ་མ་ཁེངས་གཉིས་ཡོད་རེད། དང་པོ་དེ་དག་ཡིག་གསར་བསྒྲིགས་ཀྱི་ནང་ལ་དེང་རབས་ཀྱི་རྟགས་དེ་འདྲ་ཁེངས་ཡོད་རེད། དེང་རབས་ཀྱི་འབྲི་རྟགས་དང་དེང་རབས་ཀྱི་བསྣན་རྟགས་དང་འབྲེལ་རྟགས་ཟེར་རོ། ད་དབྱིན་ཇི་ལ་punctuation་ཟེར་གི་འདུག་དེ་མང་པོ་ཁེངས་ཡོད། ད་དེ་རྒྱ་ནག་གི་ཤུགས་རྐྱེན་རེད། དག་ཡིག་གསར་བསྒྲིགས་ཀྱི་ནང་ལ་བོད་ཀྱི་ཆོས་ཀྱི་ཐ་སྙད་དེ་ཚོ་ལ་འགྲེལ་བཤད་ལོག་པ་བརྒྱབ་ཡོད་རེད། འགྲེལ་བཤད་རྦད་དེ་གུང་ཁྲན་ཏང་རང་གིས་རྦད་དེ་ལྟ་བ་ཁེངས་ནས་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་གཉིས་ཆ་བོད་པ་གི་མི་གིས་ད་དག་ཡིག་གསར་བསྒྲིགས་ལ་སྐྱོན་བརྗོད་བྱེད་ཡ་གཙོ་བོ་གཉིས་རེད། ཡིན་ནའང་དེ་གཉིས་ཆ་2015་ལ་རྦད་དེ་ཚང་མ་གཙང་མ་བཟོ་བ་རེད། དེ་ཚང་མ་མེད་ཡ་བཟོས་ནས་དག་ཡིག་གསར་བསྒྲིགས་དེ་ཡང་བསྐྱར་བཅོས་མ་དེ་རྩོམ་སྒྲིག་བྱེད་དུས་ཙམ་པ་དེ་རྩོམ་སྒྲིག་བྱེད་མཁན་གྱི་རྩོམ་སྒྲིག་པ་ཁོ་ཚོ་13་ཡོད་རེད། དེ་ནང་གི་གཅིག་ད་དགེ་རྒན་བསོད་བློ་རེད། བསོད་བློ་གིས་དེ་སྒང་ལ་སྐད་ཆ་གསལ་བོ་བཤད་ཡོད་རེད། དག་ཡིག་གསར་བསྒྲིགས་སྒྲིག་ཡ་གི་དུས་ཚོད་དེ་ལ་དེ་འདྲའི་ཅིག་མ་བྱེད་རང་བྱེད་ཁོ་ཁོར་ཡུག་དང་གནས་སྟངས་ཀྱི་དེ་མ་བྱེད་ནས་འགྲོ་ས་ཡོད་མ་རེད། ཡིན་ནའི་ཁོ་ཚོ་གི་དེ་དུས་ནས་དེ་ནོར་འཁྲུལ་ཡིན་པ་ཤེས་ཀྱི་ཡོད་ཟེར་གྱི་ཡོད་རེད། དེ་རྗེས་ལ་དེ་སོང་ཙང་2015་ལ་ཆོས་ཚིག་དེ་ཚོ་ལ་འགྲེལ་བཤད་ལོག་པ་ཡོད་རྒྱུ་དེ་ཚོ་ཡང་བསྐྱར་ཚུར་བོད་རང་གི་སྲོལ་རྒྱུན་གྱི་འགྲེལ་བཤད་དེ་ནང་ལ་འཁེལ་ཡོང་། ད་ལྟ་གི་ཅིག་དེང་རབས་ཀྱི་རྟགས་ཀྱི་རིགས་དེ་ད་ལྟ་གི་ད་འབྲི་རྟགས་ད་ཟེར་punctuation་ཟེར་དེ་ཚོ་རིགས་དེ་ནང་ནས་རྦད་དེ་མེད་ཡ་བཟོ་ནས་ད། ཕལ་ཆེར་སྲོལ་རྒྱུན་གྱི་དག་ཡིག་ཅིག་གི་ཁྱད་ཆོས་ཡོད་པ། དེང་རབས་ཀྱི་དག་ཡིག་ཅིག་གི་ཚིག་མཛོད་ཅིག་གི་ཁྱད་ཆོས་ཡོད་པ། ད་ཚིག་མཛོད་ཁྱད་ཆོས་ཡོད་པ་དེ་ཚུར་འཁེལ་ཡོང་བ་དེ་སོང་ཙང་། དག་ཡིག་གསར་བསྒྲིགས་ཟེར་ཡ་དེ་ད་དེ་གི་ནུས་པ་ཟེར་ན་རེད། དེ་གི་ཁྱབ་རྒྱ་ནུས་པ་ཤུགས་རྐྱེན་དེ་ད་ཧ་ལས་པ་ཅིག་རེད་ད། ལགས་སོ། ད་ནི་ཨ་ཁུ་བསམ་གཏན་ཁོང་ན་ད་ཅིག་སྐུ་ཚེ་གང་བོ་ད་དཔེ་ཆ་པར་སྐྲུན་དང་ད་ནི་ཡིག་སྒྱུར་དང་ཅིག་བསླབ་དེབ་རྩོམ་སྒྲིག་དང་ད་ཅིག་ཚིག་མཛོད་རྩོམ་སྒྲིག་དང་འདི་འདྲའི་སྒང་ཕྱག་ལས་གནང་། ད་ཁྱད་པར་དུ་ཅིག་བོད་ཀྱི་སྐད་ཡིག་དང་རིག་གནས་དེ་ཉམ་ང་བ་དང་ཅིག་ཉག་ཕྲ་བ་གི་དུས་ཚོད་དེ་འདྲའི་ཅིག་ལ་ཁོང་གིས་དེ་འདྲའི་ཕྱག་ལས་མང་པོ་ཅིག་གནང་ཡ་དེ་གི་ད་ཁོང་སྐུ་གྲོངས་ཡ་གི་རྗེས་ཏག་ཏག་ད་1980་གྱ་གྲངས་གི་ནང་དང་ད་དེའི་བར་གི་ཅིག་མི་རབས་དེ་ལ་སྤྱིར་བཏང་བོད་ཀྱི་རིག་གནས་འཛིན་སྐྱོང་གི་ངོས་ནས་ཅིག་ཤུགས་རྐྱེན་འདྲ་བོ་ག་འདྲ་འདྲ་བོ་ཅིག་ཐེབས་འདུག་བསམ་གི་འདུག་ད་ད་ལྟ་ཨ་ཁུ་བསམ་གཏན་དང་འདི་ཚོ་དཔེ་དམིགས་བསལ་ཅིག་རེད། འདི་ཚོ་མཁས་པ་རིགས་དེ་ག་ལ་ན་འདི་ཚོ་ལ་སྲོལ་རྒྱུན་གྱི་ཤེས་ཡོན་གྱི་རྨང་གཞི་དེ་ཧ་ཅང་གི་གཏིང་ཟབ་པོ་དང་རྨང་གཞི་ཡག་པོ་ཡོད་པ་གང་ཞིག་ལ་ཡང་དེང་རབས་ཀྱི་དེ་ཡིན་མཉམ་པོ་ཡིན། དེང་རབས་ཀྱི་སློབ་གསོ་དང་དེང་རབས་ཀྱི་ཤེས་ཡོན་མཉམ་པོ་ཡིན་འགྲོ་ཐུབ་མེད། ད་ཨ་ཁུ་བསམ་གཏན་ནས་ཁོ་རང་གི་རྒྱ་ཡིག་སྦྱངས་ནས་ཁོ་རང་རྒྱ་ཡིག་ཁོ་ར་རྦད་དེ་ཁོ་རང་གི་ད་ལྟ་ལོ་རྒྱུས་ཐ་ཐོར་གྱི་དེ་ཚོ་ལ་ལྟ་ཙམ་ཁོ་རང་རྒྱ་ཡིག་ཁོ་ར་ཁོ་རང་རང་རྐྱ་འཕེར་བ་ཡིན་ཟེར་གི་འདུག་འབྲི་ཀློག་ད་ག་ནང་བཞིན་གྱི་ཁོ་ཡང་དེང་རབས་ཀྱི་ད་ལྟ་གི་ད་ཙམ་ལ་ཚིག་མཛོད་སྒྲིག་སྟངས་ཡིན་ན་ཁོ་ཚིག་མཛོད་ཟེར་ཡ་ད་ལྟ་གི་དག་ཡིག་གསར་སྒྲིག་སྒྲིག་སྟངས་དེ་ཚོ་མང་ཆེ་བ་དེང་རབས་ཀྱི་ཚིག་མཛོད་སྒྲིག་སྟངས་དེ་རེད་བ། དེ་ཚོ་ཡིན་པ་ན་དེ་གི་ཡང་བྱེད་སྟངས་ལས་སྟངས་ལ་ཚང་མ་ཡི་ཤེས་ཀྱི་ཡོད་རྒྱུ། དེ་སོང་ཙང་ཅིག་ཕྱོགས་གཉིས་ཆ་ལ་ག་རེ་ཟེར་དགོས། སྲོལ་རྒྱུན་དང་དེང་རབས་གཉིས་ཆ་གི་དཀྱིལ་མ་ནས་ལས་ཀ་བྱེད་ཐུབ་མཁན། བར་ནས་ལས་ཀ་བྱེད་ཐུབ་མཁན་དེ་འདྲའི་གི་མཁས་པ་དམིགས་བསལ་བ་དེ་འདྲའི་རྐྱང་རྐྱང་རེད། ད་ཨ་ཁུ་བསམ་གཏན་དང་ཁོ་གི་མི་རབས་དེ་རེད་བ། ད་ཨ་ཁུ་བསམ་གཏན་གྱི་དག་ཡིག་སྒྲིག་ཡ་དེ་ད་ལྟ་གི་སློབ་གྲྭ་གི་ཀློག་དེབ་གཏན་འཁེལ་བྱེད་ཡ་དེ་འདི་ཚོ་གི་ཤུགས་རྐྱེན་ག་རེ་ཟེར་ཙམ་པ། དམིགས་བསལ་གྱི་བོད་ཀྱི་སྐད་ཡིག་དེ་གཅིག་གྱུར་བྱས་ནས་བསྡད་ཡ་དེ་རེད། གཅིག་གྱུར་བྱས་ནས། ག་ན་ཚིག་མཛོད་ཀྱི་ལས་ཀ་ཅིག་ག་ན་ཁོ་གཅིག་གྱུར་བྱས་ཡ་དེ་རེད་བ། ཚིག་མཛོད་ཟེར་ཡ་དེ་གི་ཐ་སྙད་ཅིག་གི་དོན་དག་གཏན་འཁེལ་བྱེད། ག་རེ་བྱས་དག་ཡིག་གསར་སྒྲིག་གི་དེ་ལ་ནུས་པ་ཐོན་དགོས་ལ་ཙམ་པ། དག་ཡིག་གསར་སྒྲིག་དེ་སློབ་གྲྭ་གི་དགེ་ལགས་ཀྱིས་ཀློག་གི་ཡོད་རེད། སློབ་གྲྭ་གི་སློབ་མ་གིས་ཀློག་གི་ཡོད་རེད། སྤྱི་ཚོགས་སྟེང་ལ་ཡོད་ཀྱི་རྩོམ་པ་པོ་རིག་གནས་པ་དགོན་པ་ལ་ཡོད་ཀྱི་སྐུ་ཞབས། སྤྱི་ཚོགས་སྒང་ལ་བོད་ཀྱི་རིག་གནས་ལ་འབྲེལ་བ་ཡོད་རྒྱུ་དང་བོད་ཀྱི་ཤེས་ཡོན་ལ་འབྲེལ་བ་ཡོད་རྒྱུ་ཚང་མ་གིས་དག་ཡིག་གསར་སྒྲིག་བེད་སྤྱོད་བཏང་གི་ཡོད་རེད། དེ་གཅིག་གཞུང་གིས་མར་བཀའ་བཏང་ནས་བེད་སྤྱོད་བཏང་ཟེར་གྱི་དེ་འདྲ་མ་རེད། ཁོ་དགོས་མཁོ་གི་ཆེད་དུ། དེ་ཡོང་ཙམ་པ་དེ་གི་རྒྱ་ཆེ་ས་ནས་དག་ཡིག་གསར་སྒྲིག་གི་སྐད་ཡིག་དེ་མུ་མཐུད་ནས་ཁོ་གཅིག་གྱུར་བྱས་ནས་བསྡད་ཡ། དེ་ལ་དཔེ་ཕན་ཐོགས་ཡོད་རེད། དེ་ཤུགས་རྐྱེན་ཆེ་ཤོས་ཅིག་རེད། དག་ཡིག་གསར་སྒྲིག་དང་ཨ་ཁུ་བསམ་གཏན་གྱི་ཕྱག་ལས་གནང་བཞག་རྒྱུ་དེ་ཚོ་གི། གཉིས་པ་དེ་ཨ་ཁུ་བསམ་གཏན་གྱི་དག་ཡིག་གསར་སྒྲིག་དེ་གི་དེའི་རྗེས་ལ་སླེབས་རྒྱུ་གི་བོད་ཀྱི་ཚིག་མཛོད་དེ་ཚོ་ལ་དེ་གི་མ་དཔེ་ལྟ་ས་ཅིག་ཆགས་ཡོད་རེད། ད་ཐ་ན་ང་རང་ཚོ་གི་དེ་རིང་སང་ཉིན་ཡོད་རྒྱུ་སྨོན་ལམ་ཚིག་མཛོད་དང་འདི་ཚོ་གི་དག་ཡིག་གསར་སྒྲིག་གི་སྒྲིག་སྟངས་དང་དག་ཡིག་གསར་སྒྲིག་གི་ནུས་པ་ཁྱད་ཆོས་དེ་ཚོ་ལ་དཔེ་བལྟས་ཡོད་རེད། དག་ཡིག་གསར་སྒྲིག་གི་ནང་ནས་ཐད་ཀར་ཧེ་བླངས་ཡོད་རེད། ད་དག་ཡིག་གསར་སྒྲིག་གི་ནང་གི་དེ་སོང་ཙང་དེ་ཤུགས་རྐྱེན་རེད། དག་ཡིག་གསར་སྒྲིག་གི་སླེབས་རྒྱུ་དེ་གི་ཨ་ནི་དེའི་རྗེས་ལ་ཡོང་རྒྱུ་གི་ཚིག་མཛོད་དེ་ཚོ་ལ་དག་ཡིག་གསར་སྒྲིག་གི་ད་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། ད་གཙོ་བོ་ནང་གི་གཙོ་བོ་དེ་ཨ་ཁུ་བསམ་གཏན་གྱིས་ག་རེ་བྱས་ཟེར་ཙམ། ཨ་ཁུ་བསམ་གཏན་ནི་འདི་ཚོ་གིས་བོད་ཀྱི་སྐད་ཡིག་དེ་དེང་རབས་ཀྱི་བརྒྱུད་ལམ་གྱི་ནང་ལ་ད་མུ་མཐུད་ནས་གནས་ཐུབ་ཡ་དང་མུ་མཐུད་ནས་གསོན་ཐུབ་ཡ་གི་ད་ལམ་ཁ་ཞིག་བཏོད་པ་རེད་ད། ད་ད་ལྟ་ང་ཚོ་དཔེ་ཆ་པར་སྐྲུན་བྱེད་ཡ་ཟེར་ཡ་འདྲ་བོ། ཁོ་ཚགས་པར་དཔེ་སྐྲུན་བྱེད་ཡ་ཟེར་ཡ་འདྲ་བོ། འདི་ཚོ་ཚང་མ་དེང་རབས་ཀྱི་ལག་ཆ་ཅིག་རེད། དེང་རབས་ཀྱི་མཚམས་མཚམས་ལ་འདི་ཚོ་མང་ཆེ་བ་དེང་རབས་ཀྱི་མི་སེར་སྤེལ་རིང་ལུགས་ཀྱི་ལག་ཆ་ཅིག་རེད། ཡིན་ན་ཡང་ཨ་ཁུ་བསམ་གཏན་ནི་འདི་ཚོ་གི་དེང་རབས་ཀྱི་ལག་ཆ་འདི་བེད་སྤྱོད་བཏང་ནས་ བོད་ཀྱི་སྐད་ཡིག་དེ་མུ་མཐུད་ནས་གནས་ཡ་དང་མུ་མཐུད་ནས་གསོན་ཡ་དང་མུ་མཐུད་ནས་འཕག་འཚག་རྒྱག་ཡ་གི་ལམ་ཁ་ཅིག་བཟོ་ནས་ཨ་ནི་ལམ་ཁ་ཅིག་བཏོད་པ་རེད། ད་དེ་ཤུགས་རྐྱེན་ནང་ནས་ཆེ་ཤོས་དེ་རེད། ཁོ་རང་ཚོ་གི་ད་ཁྱད་ཆོས་ཡིན་ཟེར་ན་རེད། ད་ནུས་པ་ཡི་ཆེ་ཤོས་དེ་སྒང་ལ་ཐོན་ཡོད་རེད། ཨོ་ལགས་སོ། དེ་ནས་དོན་གྲུབ་བཀྲ་ཤིས་ལགས། ད་དྲི་བ་ཐ་མ་དེ་ཡིན། སྤྱིར་བཏང་ད་ང་ཚོའི་བོད་ཀྱི་ལོ་རྒྱུས་སྒང་ནས་ད་55གྲངས་དང་དེ་ནས་ཅིག་རིག་གནས་གསར་བརྗེ་གི་རྗེས་ཀྱི་ད་ཅིག་བོད་ཀྱི་ལོ་རྒྱུས་ཀྱི་འགྱུར་མཚམས་གལ་ཆེ་བ་འདི་ཚོ་གི་ནང་བྱུང་རྒྱུ་ད་ཨ་ཁུ་བསམ་གཏན་དང་ཨ་ཁུ་བསམ་གཏན་ལྟ་བུ་གི་མི་སྣ་འདི་ཚོ་གི་ད་ཅིག་ལོ་རྒྱུས་དང་འདི་ཚོ་ང་ཚོ་གི་ཉར་ཚགས་བྱ་ཡ་དང་ཨ་ནི་འདི་སྒང་ཅིག་དོ་སྣང་བྱ་ཡ་དེ་ཁྱེད་རང་གི་ངོས་ནས་ཅིག་ཅི་ཙམ་གི་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་ཡོད་ན། ད་དེ་དོན་དག་ཁ་ཤས་ཤིག་དང་པོ་དེ་ཨ་ཁུ་བསམ་གཏན་ལ་སོགས་པ་དེ་ཚོ་ཚང་མ་དུས་རབས་20པ་གི་མཁས་པ་རེད། དུས་རབས་20པ་གི་བོད་ཀྱི་རིག་གནས་པ་རེད། ད་དུས་རབས་20པ་གི་འདི་ཚོ་གི་ལོ་རྒྱུས་དེ་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་རེད། དེ་སོང་ཙང་འདི་ཚོ་གི་ལོ་རྒྱུས་ཉར་བ་ཡིན་ན་ཨ་ནི་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ཀྱི་དྲན་པ་དེ་ལོ་རྒྱུས་ཀྱི་དྲན་པ་དེ་ང་ཚོ་བསྡད་གི་རེད། དེ་མ་གཏོགས་མི་རབས་ཁ་ཤས་བརྗེ་བོ་བརྒྱབ་པ་ཡིན་ན་ལོ་རྒྱུས་ཀྱི་དྲན་པ་དེ་བརླག་གི་རེད། ལོ་རྒྱུས་ཀྱི་དྲན་པ་ཟེར་ཡ་དེ་བརླག་ཚར་ན། ཨ་ནི་ཕལ་ཆེར་མི་རིགས་གཅིག་ན་མི་རིགས་གཅིག་དེ་ལ་སྲོག་འགྲོ་བསྡད་ཡོད་མ་རེད། ལོ་རྒྱུས་དྲན་པ་ཟེར་དུས་མི་གཅིག་ན་མི་དེ་གི་སྲོག་འགྲོ་བ་རེད། དེ་སོང་ཙང་ལོ་རྒྱུས་དྲན་པ་ཉར་དེ་གལ་ཆེན་པོ་རེད། གཉིས་པ་དེ་ལ་ཨ་ཁུ་བསམ་གཏན་ལ་སོགས་པ་གི་ལོ་རྒྱུས་འདི་ལ་དོ་སྣང་བྱེད་ཡ་དེ་ག་རེ་བྱེད་གལ་ཆེན་པོ་ལབ་ན། རྒྱ་ནག་གི་ཕྱོགས་ནས་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ཟེར་ཡ་འདི་སྒང་ལ་རྩ་བ་ཉིད་ནས་ཞིབ་འཇུག་བྱེད་ཀྱི་ཡོད་མ་རེད། ད་བོད་ནང་ལ་ལྟ་དང་ང་ཚོ་ཧ་གོ། བོད་ནང་ལ་བོད་ཀྱི་སློབ་གྲྭ་ཆེན་མོ་ཟེར་ན་རེད། མི་རིགས་སློབ་གྲྭ་ཆེན་མོ་ཡིན་ན་རེད། ག་རེ་གི་ཞིབ་འཇུག་གི་ཁྱབ་ཁོངས་ནས་ཞིབ་འཇུག་ཚང་མ་སྔོན་མ་བཙན་པོ་བོད་ཀྱི་བཙན་པོ་ལ་ཞིབ་འཇུག་བྱེད་ཡ། ཞང་ཞུང་ལ་ཞིབ་འཇུག་བྱེད་ཡ། དེ་འདྲས་མ་གཏོགས་དེང་རབས་ལ་ཁྱོན་ནས་ཞིབ་འཇུག་བྱེད་ཀྱི་ཡོད་མ་རེད། དེང་རབས་ལ་ཞིབ་འཇུག་བྱེད་ཡ་དེ་ག་ལ་ནི་རྒྱ་ནག་ལ་མཚོན་པ་ན་དེང་རབས་ལ་ཞིབ་འཇུག་བྱེད་ཡ་དེ་ཁོ་ཚོ་ལ་དེ་གི་ཁོ་ཚོ་ལ་ག་རེ་ཟེར་དགོས་རེད། གནོན་ཤུགས་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། དེ་གི་ཁོ་ཚོ་ལ་ཁ་གཏད་ཆགས་དགོས། ག་ན་དེང་རབས་ཀྱི་སྐད་ཆ་བཤད་དུས་ཙམ་པ་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་དེ་བཤད་དགོས། བོད་ཀྱི་དེང་རབས་ཀྱི་ལོ་རྒྱུས་བཤད་དུས་ཙམ་པ་བོད་ཀྱི་རྒྱ་ནག་གི་བོད་ཟེར་ཡ་དེ་བཙན་བཟུང་བྱས་པའི་ལོ་རྒྱུས་དེ་རང་བཞིན་གྱི་ནང་ནས་ཐོན་གྱི་རེད་ད། དེ་བྱེད་དུས་ཙམ་པ་དེང་རབས་ཀྱི་ལོ་རྒྱུས་དེ་རྒྱ་ནག་གིས་ནག་བསུབ་བྱེད་ཀྱི་ཡོད་རེད། དེ་གི་ལ་དཔེ་དེ་གི་བོད་པ་གི་མི་གི་དེང་རབས་ཀྱི་ལོ་རྒྱུས་སྒང་བཤད་གི་སྨྲ་སྒོ་དེ་བཀག་གི་ཡོད་རེད། འགྲེལ་ཡ་དེ་བཀག་གི་ཡོད་རེད། ནག་བསུབ་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེང་རབས་ཀྱི་ལོ་རྒྱུས་དེ་ད་ཧ་ཅང་གི་གལ་ཆེན་པོ་རེད། བོད་ཀྱི་ད་ལྟ་འཐབ་རྩོད་ཟེར་ན་རེད། རང་དབང་གི་འཐབ་རྩོད་ཟེར་ན་རེད། འདི་ཚོ་མུ་མཐུད་དེ་འདེད་དགོས་ཀྱི་ན་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་དེ་དགོས་རེད། ད་དེང་རབས་ཀྱི་ལོ་རྒྱུས་དེ་མེད་ན་ད་དེ་གི་ངས་ད་གིན་བཤད་བོད་ཀྱི་ལོ་རྒྱུས་དྲན་པ་དེ་བརླག་གི་ཡོད་རེད། དེ་སོང་ཙང་ཨ་ཁུ་བསམ་གཏན་ལ་སོགས་པ་གི་དུས་རབས་20པ་གི་བོད་ཀྱི་རིག་གནས་པ་དང་མཁས་པ་འདི་ཚོ་གི་ལོ་རྒྱུས་དེ་མུ་མཐུད་ནས་གསོན་བཅུག་ཡ་དེ་ཨ་ནི་བོད་ཀྱི་དེང་རབས་ཀྱི་ལོ་རྒྱུས་གསོན་བཅུག་ཡ་དང་གཅིག་པ་རེད། དེ་སོང་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག། ཨོ་ལགས་སོ། དེ་ནས་ད་དུས་ཚོད་ཀྱི་དབང་གིས་དེ་རིང་ང་གཉིས་ཀྱི་བགྲོ་གླེང་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་དོན་གྲུབ་བཀྲ་ཤིས་ལགས་ཀྱིས་ང་དང་མཉམ་དུ་རྒན་བསམ་གཏན་ལགས་ཀྱི་མི་ཚེའི་ལོ་རྒྱུས་ཀྱི་སྐོར་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་མི་རི་ཀའི་ནུབ་བྱང་གཙུག་ལག་སློབ་གྲྭ་ཆེན་མོའི་འབུམ་རམས་པའི་སློབ་མ་རིག་འབྱུང་དོན་གྲུབ་བཀྲ་ཤིས་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ།